རྒྱས་ཁམས་བཟང་། ངའི་མིང་བསྟན་འཛིན་ཚེ་འཕེལ། བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭའི་ཟློས་དགེ་ཡིན། ད་རིང་ངའི་སྒྲུང་དེ་བོད་ཀྱི་ལྷ་སའི་དམངས་ཁྲོད་ཀྱི་སྒྲུང་གཏམ་ནས་བདམས་པ་ཞིག་ཡིན། སྒྲུང་དེའི་མིང་ལ་ཨ་ཕོ་རི་བོང་དང་རུས་སྦལ། སྒྲུང་དེའི་སེམས་ཅན་གསུམ་ངོ་སྤྲོད་ཞུས་ན། ཤིང་ནགས་དུ་ཡོད་པའི་རི་བོང་དང་། རྒྱ་མཚོ་ལས་ཐོན་པའི་རུས་སྦལ། བྲག་གི་གསེབ་ནས་སླེབས་པའི་དོམ་ནག་པོ་གསུམ་ཡིན། གནའ་སྔ་མོ་སྔ་མོ་ཤིང་ནགས་ཤིག་གི་ནང་ལ་རི་བོང་གཅིག་དང་རྒྱ་མཚོ་ལས་ཐོན་པའི་རུས་སྦལ་ཁོང་གཉིས་གྲོགས་པོ་ཆགས་པ་རེད། རི་བོང་གིས་ཁ་མཁས་པོ་བྱས། དཔེ་ལས་འཁྲབ་ནས་རུས་སྦལ་ལ། ང་གཉིས་གྲོགས་པོ་འཆམ་པོ་ཞིག་བསྡད་པ་དང་། གཅིག་གིས་གཅིག་ལ་དཀའ་ངལ་འཕྲད་དུས་རོགས་པ་བྱེད་རྒྱུའི་དམ་བཅའ་བཞག། རུས་སྦལ་གྱིས་ཡང་། ཕན་ཚུན་དཀའ་ངལ་འཕྲད་དུས་མ་གཡུག་ནས་རོགས་པ་བྱེད་མཁན་དེ་གྲོགས་པོ་ངོ་མ་ཞིག་ཡིན་པ་ཤེས་ཏེ། ཨ་ནི་ཁོ་རང་གི་གྲོགས་པོ་བྱེད། ཉིན་གཅིག་ཁོ་རང་གཉིས་གྲོགས་པོ་འཆམ་པོ་ཆགས་ཙང་། ཤིང་ནགས་དུ་གླིང་ག་བཏང་བ་ཕྱིན་པ་རེད། ཁོ་རང་གཉིས་གླིང་ག་ལ་གཞས་བཏང་སེམས་པ་ལྷོད་ལྷོད་བྱས་བསྡད་པའི་སྐབས་ལ། ཧོབ་ཏེ་མེད་ལ་དོམ་ནག་པོ་ཆེན་པོ་ཞིག་ཁོ་གཉིས་མདུན་དུ་སླེབས་ཡོང་བ་རེད། རི་བོང་གིས་དོམ་ནག་པོ་དེ་མཐོང་བ་དང་ཁོ་ཞེད་ཐག་ཆོད་ནས། རུས་སྦལ་ཁོ་རང་གི་གྲོགས་པོ་གཡུགས་ནས་བྲོས་ཕྱིན་པ་དང་ཤིང་སྡོང་གཅིག་རྒྱབ་ལ་ཡིབ་ནས་ལྟ་བསྡད་དུས། རུས་སྦལ་གྱིས་ཡང་ཁོ་རང་གི་གྲོགས་པོ་རི་བོང་ད་རིང་དཀའ་ངལ་བྱུང་དུས་ང་གཡུགས་ནས་འགྲོ་སོང་དྲན་ནས། ད་སོ་སོའི་སྲོག་སོ་སོས་སྐྱབས་དགོས་འདུག་བསམ་ནས་ཁོ་རང་གི་མགོ་དང་རྐང་པ་ལག་པ་ཚང་མ་བསྐུམས་ནས་ཤི་བ་ནང་བཞིན་བསྡད་པ་དང་། དོམ་དེ་རུས་སྦལ་འཁྲིས་ལ་སྐོར་ར་གཅིག་བརྒྱབ་ནས་དྲི་མ་སྣུམ་སྣུམ་བྱས། མཐའ་མ་དེ་ལ་ཟ་མ་ཐུབ་པར་ཁོ་རང་བྲག་གསེབ་ཏུ་ལོག་ཕྱིན་པ་རེད། དེ་ཚང་མ་རི་བོང་གིས་ཤིང་སྡོང་རྒྱབ་ཏུ་བལྟས་བསྡད་དུས། ཁོ་གིས་ཡ་མཚན་སྐྱེས་ནས། ཡ། དོམ་དེ་རུས་སྦལ་མ་ཟ་བ་དང་མ་ཟད། ཁོས་དྲི་མ་སྣུམ་སྣུམ་བྱས་རྗེས་ཨམ་ཅོག་ལ་གཅིག་མང་པོ་ཞིག་བཤད་སོང་དྲན་ནས། ཁོས་ཀྱིས་རུས་སྦལ་ལ་སྐད་ཆ་ག་རེ་བཤད་ཡོད་ན་དྲན་ནས། ཁོ་རང་ཧ་གོ་འདོད་བྱས་ནས། ཁོ་རང་རུས་སྦལ་རྩ་ལ་ཕྱིན་ནས། གྲོགས་པོ་གྲོགས་པོ། དོམ་གྱིས་ཁྱོད་མ་ཟ་ནས་མ་ཟད། ཁྱོད་རང་ལ་སྐད་ཆ་མང་པོ་ཞིག་བཤད་སོང་། སྐད་ཆ་ག་རེ་བཤད་སོང་ང་ལ་ལབ་དང་ཅེས་དྲིས་པར། རུས་སྦལ་གྱིས། ཨོ་ད་སེམས་ལ་དྲན་ནས། ཡ། ད། ད་རིང་ངེད་ཀྱི་གཡོ་སྒྱུ་ཆེ་བའི་རི་བོང་ལ། ད་རིང་ལན་ཡག་པོ་ཞིག་མ་བརྒྱབ་ན་འགྲིག་ས་མ་རེད་དྲན་བྱས། རེད་རེད། དོམ་གྱིས་ང་ལ་སྐད་ཆ་མང་པོ་བཤད་སོང་། ཡིན་ནའི་ཁྱོད་རང་ལ་སྐད་ཆ་རྡོག་རྡོག་ཅིག་བཤད་ན། དོམ་གྱིས་ང་ལ། རྗེས་མ་སོ་སོའི་གྲོགས་པོ་གཡུག་དུས་དཀའ་ངལ་བྱུང་བའི་སྐབས་ལ་བྲོས་ནས་འགྲོ་ན། འོ་དེ་མཉམ་དུ་གྲོགས་པོ་ནམ་ཡང་མ་བྱེད་ཨ། འདི་ལབ་སོང་། འདི་ལབ་པ་དང་། ཨ་ནི་རུས་སྦལ་ཁོ་རང་རྒྱ་མཚོའི་ནང་དུ་ཕར་ལོག་ཕྱིན་པ་དང་། དེ་གོ་བ་དང་རི་བོང་ངོ་ཚ་ཐག་ཆོད་ནས་ཨམ་ཅོག་ཀྲོང་ཀྲོང་བྱས། ལན་གཅིག་ཀྱང་མ་བརྒྱབ་པར་ཤིང་ནགས་ནང་དུ་ལུས་པ་རེད། ཐུགས་རྗེ་གནང་།